བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཐོག་ཕྱག་ལས་གནང་ཐུབ་ཀྱི་འདུག་པས། བཅའ་ཁྲིམས་ནང་ལ་ཡང་དབུ་མའི་ལམ་ལ་དེ་ཡོད་མ་རེད། ལག་པ་འཆང་མ་ཕོད་ཡིན་ན་དེ་བོད་མི་དཀའ་ངལ་ཐོག་ན་རྩོད་ཀྱི་མེད་ན། དེ་ལ་ཡང་ཅིག་འབྲེལ་བ་བྱས་བྱས་ལག་པ་འཆང་ས་ཞིག་གང་ཡང་ཡོད་མ་རེད། གྲོས་ཚོགས་ནང་ལ་གསར་འགོད་སྒོ་བརྒྱབ་དེ་ལ་དགའ་བསུ་ཞུ་མི་ཚོ་འདིའི་སྐབས་ལ་རྣམ་པ་ཚོས་དགག་བྱ་སྐྱོན་མ་ཐུབ་པ་ག་རེ་རེད། འཇིགས་མེད་ལགས་དང་ནི་དོན་གྲུབ་ལགས་རྣམ་པ་གཉིས་ལ། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཐོག་ཕྱག་ལས་གནང་ཐུབ་ཀྱི་འདུག་པས། ངའི་དྲི་བ་དེ་ཡིན། ངས་ག་རེ་ཚོར། རྣམ་པ་ཚོས་སྤྱི་འཐུས་ཚོགས་སྐབས་སུ་དེའི་ནང་ལ་ཨ་ནི་མང་པོ་ཅིག་ཡིད་ཆེས་མེད། གཅིག་མེད་གཉིས་མེད་ད་བཀའ་སློབ་མང་པོ་ཅིག་གནང་བསྡད་པ་རེད། རྣམ་པ་གཉིས་ད་ཞིང་ཆོས་སོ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 ་མཁྱེན་གྱི་རེད་བ། ད་ངས་ཞུ་ཡ་དེ་རྣམ་པ་གཉིས་སྤྱི་འཐུས་ཕྱག་ལས་གནང་གི་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་གནང་ཐུབ་ཀྱི་འདུག་པས། ད་ཞེ་ས་མ་ཞུས་ན་ཁ་ཞེ་གཉིས་མེད་ཐོག་ཡོང་གི་འདུག་པས། དོན་དང་ཕྱག་ལས་དངོས་སུ་ཡོང་གི་འདུག་པས། བཀའ་འདྲི་ཞུ་ཡ་གཅིག་དེ་ཡིན། ངའི་ངོས་ནས་དམ་བཅའ་ལེན་པ་གཞིར་བཟུང་གིས་ད་ག་རང་འབད་བརྩོན་བྱེད་ཀྱི་ཡོད། སྨོན་ལམ་ད་ག་རྒྱག་གི་ཡོད། རྒན་སོ་སོ་ལ་ཆ་བཞག་པ་ཡིན་ན། རྒན་དེའི་ལངས་ཕྱོགས་ཚང་མས་མཁྱེན་གསལ། རང་བཙན། ཡིན་ནའི་སྤྱི་འཐུས་ཁོངས་ནས་བཟུང་སྟེ་དམ་བཅའ་གཞིར་བཟུང་རེད་བ། དེ་སྔོན་ལས་ཅིག་རང་བཙན་དང་དབུ་མའི་རྙོག་དྲ་ནང་ལ་ཡང་ད་ལྟ་བར་དུ་ལ་ཡང་ཚིག་གཅིག་དབུ་མ་ལ་སྐྱོན་བརྗོད་བྱས་མ་མྱོང་། དབུ་མ་འདི་རྩ་ཆེན་པོ་ཡིན་པ། གནད་འགག་ག་རེ་ཐུག་གི་ཡིན་པ། ཆ་ཚང་ཧ་གོ་བྱས་གུས་བརྩི་ཞུ་མཁན་མི་ཞིག་དབུ་མའི་ལམ་འདི་ང་ཚོ་གཞུང་གི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། ཕོ་ལི་སི། བཅའ་ཁྲིམས་ནང་ལ་ཡང་དབུ་མའི་ལམ་ལ་དེ་ཡོད་མ་རེད། འདི་ཅིག་དང་པོ་ཞུ་ན་འགྲིག་སྲིད། ད་ཡིན་པའི་འདི་མེད་པ་རྒྱུ་མཚན་ལ་བལྟས་བྱས་སོ་སོ་ངོས་ནས་འདི་ལ་ཡང་ཡིད་ཆེས་མེད་ལབ་ཡ་དེ་ལབ་ས་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་བཅའ་ཁྲིམས་གོང་ལ་ཡང་བཞག་བྱས་འགྲོ་གི་ཡིན། སྲིད་བྱུས་ལག་བསྟར་བྱེད་ཀྱི་ཡིན། འདི་ལ་ཡང་ང་ཚོ་ངོས་ནས་མཐའ་གཅིག་ཏུ་གུས་བརྩི་ཞུ་གི་ཡོད་རེད་བ། གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་རྒྱབ་སྐྱོར་ཞུ་གི་ཡོད། ག་པར་འགྲོ་ནའང་བཤད་ཀྱི་ཡོད། གྲོས་ཚོགས་འཐུས་མི་ཕྱི་ལ་ཡར་ཐོན་པའི་སྐབས་སུ་མི་ནས་བཤད་ཀྱི་ཡོད། ང་ཚོ་རང་བཙན་བཤད་ཀྱི་ཡོད་མ་རེད་ད། བོད་གཞུང་གིས། ང་ཚོ་དབུ་མ་བཤད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་སྐད་ཆ་བཤད་ཀྱི་ཡོད་རེད། འོ་འདི་ང་ཚོ་བཤད་དགོས་ཀྱི་ཡོད་རེད། འདི་བཤད་བྱས་འགྲོ་གི་ཡོད་རེད་ཟེར་ཏེ་ཞུ་གི་ཡོད། ས་གནས་གྲོས་ཚོགས་ཡོད་པ་ཡིན་ན་ས་གནས་གྲོས་ཚོགས་བརྒྱུད་བྱས་ནས་སྤྱི་འཐུས་རྣམ་པ་གཉིས་ཡོད་རེད། སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཤར་རྒྱག་དགོས་ཡ་ཞིག་དང་། གང་འདྲ་འདྲ་ཞིག་ཡིན་ན་རྣམ་པ་གཉིས་ཁེ་ན་ཌ་ལ་ཕེབས་པ་ཡིན་ན་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཡིན་ན་ཡང་རེད། དཔོན་རིགས་ག་བ་ལ་ཅིག་ཞུ་གཏུག་ཅིག་བརྒྱབ་པ་ཡིན་ན་རྣམ་པ་གཉིས་ཨ་རིའི་མི་སེར་ཆགས་བསྡད་ཡོད་རེད། ཁེ་ན་ཌ་ལ་མི་སེར་མ་རེད། དེ་དུས་ཨ་ནི་ཁེ་ན་ཌ་ལ་རྣམ་པ་གཉིས་ཀྱི་ནུས་པ་ཐོན་ཡ་དེ་ཆུང་བ་ཡོད་རེད། བསམ་ཚུལ་འདི་དངོས་གནས་ཡག་པོ་ཞེ་དྲག་རེད། ཨ་ནི་ཁོ་ལག་ལེན་བསྟར་ག་ཟེར་བསམ་པ་ལ་ཡ་ད་དཀའ་ངལ་ཅིག་ཡོད་རེད་ད། ད་ལྟ་འདི་རེད། ད་མཐའ་མ་དེ་ལ་ཡ་ང་ཚོ་ག་རེ་ཡིན་ན་མིན་ན་ཐུག་ས་འདི་ཁོ་ཕྱོགས་གཅིག་ནས་དཔལ་འབྱོར་ལ་ཡ་ཡང་ཐུག་བསྡད་ཀྱི་འདུག་བ། ད་ལས་ཀ་ག་རེ་བྱེད་དགོས་རེད་བྱས་ནས་ཁོ་སྤྱི་མཐུན་ཚོགས་པ་ཡིན་ན་ཡར་རྒྱས་བཏང་དགོས་ཡོད་ན་དཔལ་འབྱོར་ལ་ཐུག་གི་ཡོད་རེད། སློབ་གྲྭ་ཡར་རྒྱས་བཏང་དགོས་ཡོད་ན་རྒན་ལགས་ཅིག་ཡག་པོ་ཅིག་དགོས་ཡོད་ན་དཔལ་འབྱོར་ཅིག་བཏང་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ང་ཚོ་དཔལ་འབྱོར་གྱི་གནས་སྟངས་འདི་ག་འདྲ་རེད་བས་ཟེར་ད་ཚང་མ་ལ་གཟིགས་ཡོད་རེད། གྲོས་ཚོགས་གཟིགས་ཡོད་རེད། ང་ཚོ་ད་ལྟའི་ཆ་ལ་ཡ་བརྒྱ་ཆ་90་རོགས་དངུལ་ནས་སླེབས་ཡོད་རེད་ད། ད་ང་ཚོ་ད་ལྟ་མང་པོ་བྱུང་སོང་། འདི་སྒང་ལ་ཡ་རོགས་དངུལ་ནས་སླེབས་ཡོད་རེད་ད། བརྒྱ་ཆ་9་ང་ཚོ་དེབ་ལྗང་ཁུ་ནས་སླེབས་ཡོད་རེད། ད་གནས་སྟངས་འདི་རེད། ད་ང་ཚོ་ཐོབ་ཐང་དགོས་འདུག་ལབ་ན་ཐོབ་ཐང་གཞི་བཟུང་འགན་འཁྱེར་དགོས་ཀྱི་ཡོད་རེད་བ། ཨ་ནི་ཐོབ་ཐང་དགོས་འདུག་ལབ་མཁན་ཡོང་གི་ཡོད་རེད། དེབ་ལྗང་ཁུ་ཕུལ་མཁན་ག་ཚོད་ཡོད་རེད། རེད་བ། དགོངས་པ་བཞེས་དང་། ཕྱེད་ཀ་ཕྱེད་ཀ་ནུབ་ཕྱོགས་ལ་སླེབས་ཡོད་རེད་ལབ་ཀྱི་ཡོད་ན་དེ་གཞི་བཟུང་གིས་ང་ཚོ་ཕར་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་བྱེད་ཐུབ་ས་རེད་བས། ད་བྱེད་དགོས་ཀྱི་ཡོད་རེད་བ། ད་བརྒྱ་ཆ་50་ཕྱི་རྒྱལ་ལ་སླེབས་ཡོད་ན་ཌོ་ལར་གྱི་ནུས་པ་དེ་ཡོད་རེད་བ། ཡུ་རོ་གི་ནུས་པ་དེ་ཡོད་རེད་བ། གནང་གི་ཡོད་རེད་ཡོད་མ་རེད། གནང་ཐུབ་ཀྱི་འདུག་དང་མི་འདུག་འོ་སོ་སོ་སོ་དྲི་བ་བཏང་རེད་བ། ང་ཚོ་གཞུང་ལ་ཞེ་པོ་ཅིག་རག་ལས་དེ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོའི་གཞུང་འདི་ག་རེ་རེད་ཟེར་ཞུས་ན་བཙན་བྱོལ་གཞུང་ཅིག་རེད་ད། རེད་བ། བཅའ་ཁྲིམས་དོན་ཚན་ལེའུ་དང་པོའི་དོན་ཚན་དྲུག་པའི་ནང་ལ་ཡ་ཡུལ་སོ་སོ་བསྡད་ས་ཀྱི་ཡུལ་གྱི་ཁྲིམས་ཀྱི་སྲུང་འཛིན་བྱེད་དགོས་རེད་ལབ་དུས་ཙམ་པ་ལ་དགོངས་པ་བཞེས་དང་། ང་ཚོ་བཙན་བྱོལ་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་བཅའ་ཁྲིམས་མགོ་སྒང་ལ་བཞག་དགོས་ཀྱི་ཡོད་རེད་བ། ཡིན་ནའི་ཨ་རི་གི་བཅའ་ཁྲིམས་དེ་ང་ཚོ་སྲུང་འཛིན་བྱེད་དགོས་ཀྱི་ཡོད་རེད་བ། ཐར་ས་ཡོད་མ་རེད། རྒྱ་གར་ལ་བསྡད་ཡོད་རེད་ཅིག་ནས་ང་ཚོ་བཅའ་ཁྲིམས་དེ་སོ་སོ་མགོ་སྒང་ལ་བཞག་གི་ཡོད་ན། རྒྱ་གར་གྱི་ཁྲིམས་གཞི་བཟུང་ང་ཚོ་ལས་ཀ་བྱེད་དེ་འགྲོ་དགོས་ཀྱི་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་ད། རི་ཡ་ལི་སི་ཊིག་དངོས་ཡོད་གནས་ཚུལ་འདི་རེད། འདི་གཞི་བཟུང་གིས་ང་ཚོ་དགོངས་པ་བཞེས་བྱས། ཨ་ནི་ང་ཚོ་ངོས་ནས་ད་ཕར་ག་རེ་བྱེད་ཐུབ་ས་རེད་ལབ་ཡ་ཅིག་ཡོད་རེད་བ། འདི་གལ་ཆེན་པོ་རེད་ཤག་སྐུ་ངོ་རྣམ་པ་གཉིས་ད་ལྟ་ཅིག་ཕྱོགས་བསྐྱོད་བྱས་ཡ་ལ་ནི་དེ་དཔེར་ན་མི་ནི་སོ་ཊ་འདྲ་པོ་ཐེངས་མ་གཉིས་ཙམ་ནས་ཐེངས་ཡིན་ཟེར་གསུངས་སོང་། དེ་ནས་ཡིན་ན་དེ་ཕྱོགས་བསྐྱོད་བྱས་ཡ་དེ་ས་གནས་ག་ས་ག་ལ་དེ་དཔེ་གནད་འགག་ཆེན་པོ་དེ་དགེ་མཚན་ཆེན་པོ་ཡོད་ཀྱི་རེད། ཡོད་ཀྱི་རེད། དེ་ཡིན་ན་ཨ་རིའི་ས་གནས་ཁ་ཤས་དཔེར་ན་ཀེ་ན་ཊི་ཀཊ་ལྟ་བུ་ཡིན་ན། ཨ་ནི་དཀའ་ངལ་འོག་ལ་ལྷུང་འདུག་དོ། དེ་ཚོ་བྱས་ཏེ་ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་མཁྱེན་གྱི་རེད་དེ། དེ་ཚོ་ལ་ཨ་ནི་གཟིགས་སྐྱོང་མ་གནང་བ་དང་ལྟ་རྟོག་མ་བྱས་ཏེ་ཨ་ནི་ག་རེ་ཡིན་ན་ག་ཐུག་ཡོད་ན། གལ་སྲིད་ཨ་ནི་དེ་ལག་པ་འཆང་མ་ཕོད་ཡིན་ན་དེ་བོད་མི་དཀའ་ངལ་ཐོག་ན་ རྩོད་ཀྱི་མེད་ན། ཀ་ནེག་ཊི་ཀཊ་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ལ་ཡ་ང་ཚོའི་ངོས་ནས་སྤྱི་འཐུས་ང་གཉིས་ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ཆ་ནས་གལ་ཆེ་ཡས་བྱུང་ཡ་ག་རེ་བྱས་པ་ཟེར་གྱི་བཀའ་འདྲི་གནང་རེད། འདིའི་ཐོག་ལ་ཡ་ཅིག་ང་ཚོ་འབྲེལ་ཡོད་ཚོ་ལ་བཀའ་མོལ་ཞུས། འགྲིག་ཐབས་ཀྱི་ཐོག་ནས་ང་ཚོ་འབད་བརྩོན་ཛུམ་བརྒྱུད་བྱས་ཚོགས་འདུ་ཚར་ཁ་ཤས་ཚུགས། ཕྱོགས་གཉིས་ཀ་གི་གོ་དོན་ག་རེ་རེད་དོ། ཨ་ནི་ང་ཚོ་དཀྱིལ་ལ་བབས་བྱས་ཅིག་འགྲིག་ཐབས་བྱས་འདུག་པས་འབད་བརྩོན་བྱས་རེད། ཡིན་ནའི། དཀྱིལ་ལ་ཡ་བབས་དགོས་ཀྱི་ཡིན་ན་ཕྱོགས་གཉིས་ཀའི་ངོས་ནས་ཏོག་ཙམ་ཅིག་མར་བབས་ཡག་གི་ཨ་ལས་ཅིག་དགོངས་པ་ཅིག་བཞེས་དགོས་པ། ཁྱོན་ནས་མར་བབས་མ་ཐུབ་བྱས་ཨ་ནི་གཅིག་གི་ཆ་རྐྱེན་འདི་འདྲ་བཞག་ཕར་ཕྱོགས་ཆ་རྐྱེན་འདི་འདྲ་བཞག་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཅིག་གྲུབ་འབྲས་ཐོན་པ་ཞིག་བྱུང་མ་སོང་། ཨ་ནི་ད་ལྟའི་གནས་སྟངས་འདི་ཁྲིམས་ཁང་ལ་ཡ་ཐུག་ཡོད་པའི་གི་གནས་ཚུལ་ཅིག་རེད། ཨ་ནི་ཁྲིམས་ཁང་ལ་ཐུག་ཡོད་པའི་གནས་ཚུལ་ཡིན་དུས་ང་ཚོ་དེ་ལ་ཡ་ཅིག་འབྲེལ་བ་བྱས་བྱས་ལག་པ་འཆང་ས་ཞིག་གང་ཡང་ཡོད་མ་རེད། ད་ཁྲིམས་ཀྱི་བརྒྱུད་རིམ་ནང་འགྲོ་ཚར་དུས་ཁྲིམས་ཀྱི་བརྒྱུད་རིམ་ཐོག་ནས་ག་རེ་ཐག་གཅོད་ཞུས་པ་འདི་ང་ཚོའི་ངོས་ནས་འདི་ལ་ཡ་ལག་བསྟར་ཞུ་ཡ་རེད་ཟེར་བྱས་འདི་གཅིག་ཞུ་ཡ་ཡིན། རྣམ་པ་ཚོ་གཉིས་ཀྱིས་ད་རྣམ་པ་གཉིས་ལ་རྣམ་པ་ལྔ་ཡོད་རེད་པ། ད་ཕྱི་རྒྱལ་སྤྱི་འཐུས་རྣམ་པ་ལྔ་གི་གྲོས་ཚོགས་ནང་ལ་ཆ་ཤས་ལེན་ཏེ་ཏོག་ཙམ་མང་ཙམ་ལེན་ཐུབ་པ་ཡིན་པ་ན་དེ་ངས་དགེ་མཚན་ཆེན་པོ་མཐོང་གི་འདུག་དམིགས་བསལ་གྱིས་ད་ལྟ་ད་དེ་ཚོའི་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་སྟངས་མང་པོ་ཅིག་གི་ཐོག་ནས་རོ། དངོས་གནས་གནད་འགག་མང་པོ་ཅིག་ཆོས་བརྒྱུད་སྤྱི་འཐུས་ཀྱི་འགན་འཁྱེར་བྱས་གསུངས་རེད་རོ། ད་ལྟ་བར་དུ་ལ་ཡ་ད་ཐུགས་སྣང་གནང་མཁན་ཚོ་གིས་མ་མཁྱེན་པ་ཡོད་མ་རེད། ང་ཚོ་གྲོས་ཚོགས་བཅར་བའི་སྐབས་དེ་ཡིན་གཅིག་མིན་གཅིག་ནོར་བུ་མགྲོན་ཁང་ལ་བསྡད་དགོས་ཡས་དེ་ང་ཚོ་དངུལ་དགོས་དྲགས་ལ་འདི་ཁེ་མ་རེད། མཉམ་དུ་བསྡད་པ་ཡིན་ན་དཀའ་ངལ་ད་ལྟ་དཀའ་ངལ་ཆེན་པོ་ཅིག་དཀའ་ངལ་སེལ་ཐབས་བྱེད་ཆེད་དུ་ལ་ཡ་ང་ཚོ་མཉམ་དུ་བསྡད་པ་ཡིན་ན། གྲོས་བསྡུར་བྱས་ནས་འདྲ་འཆར་གཞི་བཀོད་ཡས་ན་འདྲ་མི་ལ་འབྲེལ་བ་བྱས་ན་འདི་འདྲས་ཀྱི་ད་དགེ་མཚན་ཆེན་པོ་འདུག་གནད་འགག་ཆེན་པོ་འདུག་གཞན་གཅིག་ཡང་ཊི་སི་གོ་དེ་གཅིག་མ་གང་གི་དེ་བྱས་པ་ཡིན་ན་ཡང་གནས་སྟངས་འདི་འདྲའི་ཐོག་ང་ཚོ་གཅིག་འཛོམས་ད་གྲོས་བསྡུར་བྱེད་དགོས་ཟེར་དེ་ཁག་པོ་རེད་པ། དཀའ་ངལ་འཕྲད་ཡོད་པ། འདི་འདྲའི་གི་བརྒྱུད་རིམ་ཐོག་ནས་ངས་དོན་དག་ག་རེ་ཞུ་བ་ཟེར་ན་གྲོས་ཚོགས་ནང་ལ་ཡང་ང་ཚོ་བསྡད་པའི་སྐབས་དེ་ཡང་སྐད་ཆ་ཉན་པའི་སྐབས་ལ་ཡང་བསམ་བློ་མ་གོ་བ་དང་ཚོར་བ་མ་བྱུང་བ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་དེ་འདྲ་ཡོད་པ་ཡིན་ནའི་ཅིག་སྤྱི་པའི་གི་འཐུས་མི་ཡིན་པའི་ཆ་ནས་ཅིག་གཅིག་ལ་འགན་ཐུབ་ཡའི་ཆེད་དུ་ལ་ཡ་ང་ཚོ་རྣམ་འགྱུར་ག་འདྲས་སྟོན་དགོས་ཀྱི་འདུག་སྐད་ཆ་ག་རེ་བཤད་ན་དྲག་ག་འདུག་བསམ་ནས་མ་བཤད་ན་ཕན་ཐོགས་ཆེ་མེད་འགྲོ་བསམ་བྱས། དེ་འདྲའི་བྱས་བྱས་ང་ཚོ་ཅིག་ད་རྒྱ་ཆེ་ས་ཁོ་རང་བསམ་བློ་བཏང་བྱས་ད་ལྟ་བར་དུ་ང་ཚོ་འབད་བརྩོན་ཞུས་པ་ཡིན། ད་ད་ལྟའི་ཆ་ལ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བཀའ་མོལ་ཤུགས་ཆེན་པོ་ཅིག་བྱུང་བྱས་བོད་ཀྱི་རྒྱལ་གླུ་དེ་བཟོ་ལྟ་བཟོ་དགོས་ཡོད་ན་འདྲ་བསྡུ་གསོག་རྒྱག་ཡོད་ན་འདྲ་དེ་འདྲ་ཅིག་གི་ལས་གཞི་ཅིག་འགྲོ་གི་ཡོད་རེད་པ། དེ་བྱེད་དུས་ད་ལྟའི་ཆ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ནང་ལ་ཕེབས་བྱས་མི་ཚང་མས་ཀྱི་བརྟན་བཞུགས་ཕུལ་ནས་སྨོན་ལམ་བརྒྱབ་ནས་གོ་སྟོན་སྲུང་བརྩི་ཞུས་ནས་འཁྲུངས་སྐར་སྲུང་བརྩི་ཞུས་ནས་འགྲོ་བསྡད་ཀྱི་ཡོད་པའི་སྐབས་འདི་ལ། གལ་སྲིད་རྒྱལ་གླུ་སྲིད་ཞིའི་ཕན་བདེ་འདི་བསུབ་པ་བཟོ་བཅོས་བཏང་པ་ཡིན་པ་ཡིན་ན། དེའི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡོད་པ། ངས་དྲང་པོ་ཞུས་ན་ང་ད་ལྟ་དེ་འདྲའི་གི་ཐོན་མ་བྱུང་། ཡིན་ནའི་གལ་ཏེ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་པ་ཡིན་ན། ད་ལྟ་དེ་གོང་དུ་འགྲེལ་བཤད་གནང་བ་ཞིག་སོང་གི། འདི་ད་བཅའ་ཁྲིམས་དང་འབྲེལ་བ་ཡོད་པ། ཅིག་དངོས་གནས་གྲོས་ཚོགས་ནང་ལ་ཡང་ཐག་གཅོད་ཡོང་དགོས་ཡ་དང་དེ་འདྲའི་གི་བརྒྱུད་རིམ་ཅིག་འགྲོ་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་རྒྱལ་གླུ་དང་རྒྱལ་དར་དང་འབྲེལ་བའི་གི་ད་ལྟ་ཅིག་བསམ་ཚུལ་ཞིག་ཕེབས་སོང་བ། དེ་སྐབས་17པའི་གྲོས་ཚོགས་ཐེངས་དགུ་པའི་སྐབས་ལ་ཡང་གྲོས་འཆར་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་གྱི་གྲོས་ཚོགས་སྐབས་ལ་ཡང་གཞུང་འབྲེལ་གྱི་གྲོས་འཆར་ཡིག་ཆ་ཨང་59འདི་རེད། འདི་ལ་ཡང་འགྱུར་བ་བཏང་གི་ཡིན་འདི་ལབ་ཀྱི་ཡོད་མ་རེད། རྒྱལ་དར་འགྱུར་བ་བཏང་གི་ཡིན། རྒྱལ་གླུ་འགྱུར་བ་བཏང་གི་ཡིན་འདི་ལབ་ཀྱི་ཡོད་མ་རེད། ཡང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ན། རྒྱལ་དར་གྱི་ཚོན་མདོག་དེ་འདྲས་ཅིག་ཡོད་རེད་བ། ཁ་ཅིག་སེར་པོ་དེ་དམར་པོ་འདྲ་བོ་ཅིག་བྱས། དམར་པོ་དེ་སེར་པོ་འདྲ་བོ་ཅིག་བྱས། འོ་འདི་ཡིན་དུས་ཙམ་པ་ལ་ཡང་ད་ག་ནང་བཞིན་གྱི་ད་ཁོ་ཡི་ག་ཟེར་རེད། སའི་ཛི་ལབ་རེད་བ། འོ་འདི་ཚོ་མི་འདྲ་མི་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་གཅིག་མཚུངས་གཅིག་གྱུར་ཅིག་དགོས་འདུག་འོ་འདི་བཤད་ཀྱི་ཡོད། ད་རྒྱལ་དར་དང་འབྲེལ་བའི་ཐོག་ནས་རྒྱལ་གླུ་དེ་ཡིན་པས་ནས་ག་རེ་བཤད་ཀྱི་ཡོད་རེད་ལབ་ན། རྒྱལ་གླུ་དེ་ཡིན་པས་ནས་ད་རྒྱལ་གླུ་གི་གདངས་དང་ཨ་ནི་ཁོ་རིང་ཐུང་ཡོད་རེད་བ། རིང་ཐུང་འོ་འདི་ཚོ་གཅིག་གྱུར་དགོས་འདུག་འོ་འདི་བཤད་ཀྱི་ཡོད་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་བཞག་བྱས་ཚོགས་ཆུང་རེད་བ། སྤྱི་འཐུས་གཉིས་ཨ་ནི་བཀའ་ཤག་གི་སྐུ་ཚབ་མི་གསུམ་གྱིས་ཨ་ནི་ཚོགས་ཆུང་བཙུགས་ཀྱི་ཡིན། ཨ་ནི་ཚོགས་ཆུང་འདི་ཡིས་ད་འདི་སྒང་ལ་ཞིབ་འཇུག་བྱེད་བྱ་སྙན་ཐོ་ཁྱེར་ནས་ཡོང་། ཨ་ནི་གྲོས་ཚོགས་ནང་ལ་ཡང་ཐོག་ཏུ་བགྲོ་གླེང་བྱེད་བྱ་གཏན་འབེབས་བྱེད་ཀྱི་འདི་ཆགས་བསྡད་ཡོད་རེད། ཅིག་ད་རྒྱལ་དར་དེ་འགྱུར་བ་བཏང་ཡ་རེད་ཤག་ལབ་ཡ་དང་རྒྱལ་གླུ་འགྱུར་བ་བཏང་ཡ་རེད་ཤག་ལབ་ཡ་དང་འདི་གི་སྐད་ཆ་འདི་ཡོང་གི་ཡོད་ས་རེད། ཡིན་ནའི་གྲོས་ཆོད་འདི་གཞུང་འབྲེལ་གྲོས་ཆོད་རེད། གྲོས་ཆོད་འདི་དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། རྣམ་པ་ཚོ་ཡིན་པས་ནས། ཕྱི་ཟླ་9པའི་གི་གྲོས་ཚོགས་ཀྱི་དྲ་རྒྱ་ནང་ལ་ཕེབས། ཕྱི་ཟླ་9པའི་གི་གྲོས་ཚོགས་འདི་མར་ལེན་ཀི་ལིག་ཅིག་གནང་རེད་བ། ཨ་ནི་ ཁྲག་ལེན་མཁན་ཡོད་རེད་ད། ད་ང་འགྲོ་ནི་དེབ་སྐབས་སུ་གསར་འགོད་པ་བྱེད་མྱོང་ཡོད། དང་ནང་བཞིན་རྩོམ་སྒྲིག་པ་བྱེད་མྱོང་ཡོད། སྔོན་མ་ང་ཚོས་གསར་འགོད་པ་བྱས་པའི་སྐབས་སུ་སྤྱི་འཐུས་རེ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 ་ང་ཚོ་ཕྱག་ཡིག་ཕུལ་གྱི་ཡོད་རེད། ང་ཚོ་རྣམ་པ་ད་བགྲོ་གླེང་གནང་གི་རེད་བ། དེ་དུས་ག་རེ་གསུངས་པ་ལབ་ན་རང་ཚོ་མི་དེ་འདྲས་ཅིག་ལ་བཅར་འདྲི་བྱས་བཞག་ང་ཚོ་རང་ཚོ་ལ་རྩ་བ་ཉིད་ནས་ང་ཚོ་བཅར་འདྲི་གནང་གི་མེད། ང་རང་ཚོ་གསར་ཁང་ལ་འབའ་ཡི་སྐོར་ཡིན་དེ་འདྲ་གསུང་མཁན་དེ་འདྲ་བྱུང་སོང་། མཚན་ད་ལྟ་ད་འབོད་མི་དགོས་པ་བྱས། བྱས་ཙང་རྣམ་པ་ཚོ་སྔོན་མ་ད་གསར་འགོད་པ་མང་པོ་ཡོད་དུས་སྐབས་སུ་རྣམ་པ་ཚོ་ད་ཐུགས་ཚོར་ཡོད་མ་རེད། ད་ཁོང་ཚོས་ད་ང་ཚོར་མེད་ན་ཁོང་ཚོ་མེད་ཐབས་མེད་པ་འདུག་ད་ད་ལྟ་མེད་པ་ཆགས་དུས་ད་ང་ཚོ་གཞི་ནས་ཚོར་གི་འདུག་ཨ། བྱས་ཙང་ངེད་ཀྱི་གཞེན་སྐུལ་ད་ག་རང་ཡིན། ད་ང་ཚོ་གསར་འགོད་པ་སུ་ཡིན་རུང་ཁོ་ཆོལ་ཁ་ཆོས་ལུགས་སུ་ཡིན་རུང་མ་ལྟོས་པ་ཅིག་ཆ་ཚང་བཅར་འདྲི་དང་ལེན་གནང་ཡ་གལ་ཆེན་པོ་རེད་ཤག་དང་པོ་ང་ཚོ་སྐབས་17པའི་སྤྱི་འཐུས་སླེབས་པའི་སྐབས་དེ་ཡང་ང་རང་ཚོ་གི་ཕ་གི་ཡང་ལ་དམ་བཅའ་ཕུལ་ཡས་རེད། དེ་འདྲའི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་པའི་སྐབས་དེ་ཡང་དཔེར་ན་ང་ཚོའི་ངོས་ནས་གསར་འགོད་པ་མདུན་དོན་བྱས་སྐད་ཆ་བཤད་ཡས་འབད་བརྩོན་བྱས་མེད། ཁ་སང་ང་ཚོ་འདི་ལས་གལ་ཆེ་འདི་དམ་བཅའ་ཕུལ་ཡས་ཀྱི་ཐབས་ལམ་འཚོལ་དགོས་ཡས། ད་ནང་བཞིན་གཅིག་དམངས་གཙོ་ཀ་བ་གསུམ་དེ་ཧྲག་ཏུ་ཡོང་བའི་ཆེད་དུ་ལ་ཡ། འདི་ལ་ཡ་རིག་པ་སྒྲིམ་བྱས་འདི་ལ་འབད་བརྩོན་བྱས་བྱས་འབྲེལ་ཡོད་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་ཞུ་དགོས་དེ་གལ་ཆེ་རྩིས་བྱས། དམིགས་བསལ་ག་སོགས་རེད་ཅིག་གསར་འགོད་པ་ཚོ་བཅར་འདྲི་གནང་ཞུ་དུས་ག་ལ་ཅིག་མང་ཆེ་བ་དེ་དང་ལེན་ཞུ་ཡས་བྱུང་མ་སོང་། ཡང་རྒྱུ་མཚན་འདི་འདྲ་ཡིན་ཞེས་ཞུ་ཡས་ཡིན། ད་གསར་འགོད་པ་ཡིན་པས་ནི་དམངས་གཙོ་ཀ་བ་བཞི་པ་རེད་ཟེར་ནས་ང་ཚོ་ཞུ་གི་ཡོད་པ། སོང་ཙང་གསར་འགོད་པ་ཡིན་པས་ནི་ཁྱིམ་ནང་ལ་བསྡད་བྱས་ཕྱག་ལས་གནང་དགོས་དེ་དཔེ་གལ་ཆེན་པོ་རེད། བ། བར་ལམ་གཅིག་ང་ཚོ་ད་དཀའ་ངལ་ཅིག་ཡོང་ཡས་དེ་མི་མང་ནང་ལ་ཡ་བསམ་ཚུལ་ཡོང་ཡས་དེ། ཨོ་ང་ཚོ་གསར་འགོད་པ་ཚོས་ཁྱིམ་ནང་ལ་བསྡད་བྱས་ཕྱག་ལས་གནང་གི་མི་འདུག་བ་ཟེར་ཡ་གི་བསམ་ཚུལ་ཤུགས་ཆེན་པོ་བྱུང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁག་ཅིག་གིས་ད་ང་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་མེད། ང་དྲི་བ་དྲིས་ལན་བྱེད་ཀྱི་མེད་ལབ་ཡ་གི་རྒྱུ་མཚན་ཡོང་སྟངས་དེ་འདི་རེད་མ་གཏོགས། བ་གཞན་དག་གི་དམིགས་བསལ་ཞིག་ཡོད་རེད་བསམ་གྱི་མི་འདུག་བ། སོང་ཙང་གསར་འགོད་པ་ཡིན་པ་ནི་གསར་ཁང་ཅིག་ཡིན་པ་ཆགས་ལ་ཡིན་པ་ཆགས་པའི་རྗེས་སུ་ཁྱིམ་ནང་ལ་བསྡད་བྱས། རེད་བ། བློ་གཟུར་དུ་གནས་བྱས་བསྡད་བྱས་གསར་འགྱུར་སྟོན་དགོས་ཡ། སོ་སོ་སྒེར་གྱི་བསམ་ཚུལ་ག་རེ་ཡོད་སོ་སོ་སྒེར་ལ་བཞག་ནས་གནས་ཚུལ་སྟོན་པའི་སྐབས་སུ་ཁྱིམ་ནང་ལ་བསྡད་བྱས་སྟོན་དགོས་ཡ་འདི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གཞི་བཟུང་འགྲོ་དགོས་ར་ཅིག་ན། ལན་རྒྱག་ཡ་དང་དང་ལེན་བྱེད་ཡ་ལ་དཀའ་ངལ་དམིགས་བསལ་ཞིག་ཡོང་གི་རེད་ཅེས་དྲན་གྱི་མི་འདུག་རེད་བ། ཡིན་ནའི་གསར་ཁང་གལ་ཆེན་པོ་རེད་དང་མ་རེད་ཟེར་གྱི་གསུང་གི་ཡོད་ན་ང་འདྲ་བོ་ཡང་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དངོས་གནས་བྱས་ན་གྲོས་ཚོགས་ནང་ལ་གསར་འགོད་སྒོ་བརྒྱབ་དེ་དགའ་བསུ་ཞུ་མཁན་ཚོ་འདིའི་སྐབས་ལ་རྣམ་པ་ཚོས་དགག་བྱ་སྐྱོན་མ་ཐུབ་པ་ག་རེ་རེད། ཡིན་ན་ཡང་མ་འོངས་པ་སྤྱི་ཟླ་9པ་ནང་ལ་འདི་འདྲའི་རྐྱང་རྐྱང་འདུག་ད་འདི་དགོས་ཀྱི་འདུག་ང་ཚོ་འདི་སླར་གསོ་བྱེད་ཀྱི་འབད་བརྩོན་མང་པོ་བྱེད་དགོས་བྱེད་ཐུབ་ཀྱི་མ་རེད། ཁ་ཤས་འདི་སྒོ་བརྒྱབ་པ་དེ་དགའ་བསུ་གནང་མཁན་དེ་ཚོ་ལ་མི་མང་བསམ་ཚུལ་འདུག་ཁྱེད་རང་གི་སྐད་ཆ་འདི་ཕྱིར་འཐེན་བྱེད་དགོས་ཀྱི་འདུག་དགོངས་དག་ཞུ་དགོས་འདུག་འདི་འདྲས་སྐུ་ངོ་མཆོག་གིས་མ་འོངས་པར་གནང་ཐུབ་ཀྱི་ཡོད་ན་འདི་ལྟར་ཞུ། སྤྱི་བཏང་ནི་ད་དེ་ལ་ཡ་གལ་ཆེན་པོ་ཅིག་བྱས་བྱས་དེ་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་རེད། ང་ཚོས་དེ་དོན་དམ་བདེན་པ་མིང་དོན་མཚུངས་པ་ཨ་ནི་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡ་ང་ཚོས་དུས་ཚོད་དེ་ཐུང་ཐུང་ཞིག་མ་ཞིག་བསྡད་དུས། ཨ་འདི་དོན་དམ་བདེན་པ་ག་འདྲས་བྱུང་གི་ཡོད་ན་བསམ་བསམ་འདྲ་བྱུང་གི་འདུག་ད་སྤྱི་བཏང་ང་ཚོས་ཀྱི་བོད་པའི་ལུགས་སྲོལ་ཁོ་རང་ནང་ལོགས་ལ་ཡ་ཡར་དྲི་བ་ཅིག་ཕུལ། དེ་ནས་མར་བཀའ་ལན་ཅིག་སྤྲད། འདི་རྗེས་ནས་བཀའ་ལན་འདི་ཏག་ཏག་བསྡད་ཡོད་ན་མེད་ན་འདི་ལ་ཡ་མགོ་ནས་ཡ་ང་ཚོས་གདོང་ལེན་བྱེད་ས་ཀྱི་ལམ་ཁ་དེ་མེད་པ་རེད། མེད་པ་རེད། འདི་སྐར་མ་2ནང་མཇུག་སྒྲིལ་འགྲོ། ད་དཔེར་ཆ་བཞག་ངས་ཡར་བསམ་ཚུལ་ཅིག་ཕུལ་བ་འདྲ་ཅིག་ཡིན་ན་ང་ལ་ཡ་འདི་ལན་འདི་ཏག་ཏག་ཅིག་མ་བྱུང་བ་ཡིན་ན་ད་འདི་ཙམ་གོ་སྐབས་དེ་ཡོད་མ་རེད། དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ལམ་སྲོལ་འདྲ་བོ་ཅིག་ཡོད་རེད།